སྐུ་མགྲོན་གཙོ་བོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་། ད་ལྟ་ལྷོ་བྱང་ཨ་མི་རི་ཀའི་ལས་ཐོག་སྤྱི་འཐུས་སྐུ་ངོ་སྐལ་བཟང་ཕུན་ཚོགས་ལགས་ཀྱིས་ཨ་ནི་གཏམ་བཤད་གནང་རྒྱུ། Welcoming our chief guest, Mr. Kesang Phuntsok la, former president of the Tibetan Youth Congress and current member of parliament, Dharamsala. མང་ཚོགས་ཡོང་མ་གནང་ཨ། དེ་རྗེས་ང་ཐ་མ་འགྲོ་གི་རེད། ཨ་ནི་མར་བཞུགས་ཡོད་ན་ཡར་བཞེངས་གནང་རོགས་གནང་། ག་ཚོད་འདིའི་བཞུགས་གོ་ཨ་ནི་གོམ་བགྲོད་སྤེལ་རེད། སྐུ་གཟུགས་འདི་གའི་ལྷོད་ལྷོད་བྱས་ངའི་མཉམ་པོ་ལ་ཡང་སྐད་འབོད་ཞིག་གནང་རོགས་གནང་། ཨེ་མ་ཧོ། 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 རྒྱལ་གྱུར་ཅིག་རྒྱལ་གྱུར་ཅིག་དཔའ་བོ་རྒྱལ་གྱུར་ཅིག་དཔའ་བོ་བློ་དགའ་རང་བཙན་རྒྱལ་གྱུར་ཅིག་ཨོ་ད་གྲུང་སིང་སིང་ཅིག་ཉན་ན་ང་ལ་སྐར་མ་10་མི་ཞིག་དུས་ཚོད་མེད། གང་ཡོང་ཡོང་ཅིག་ཞུས་ཆོག་པ་ཅིག་ཞག་49ཟེར་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་དཀྱུས་མ་ཅིག་ཡིན་ན། ཞག་49རིང་ག་ལ་ཡང་སྐྱེ་བ་སྐྱེ་གི་ཡོད་རེད་ཟེར་གྱི་ཡོད། ཡིན་ན། དཔའ་བོ་དམ་པ་མཆོག་མི་དཀྱུས་མ་ཅིག་མ་རེད། སྐུ་ལུས་མེ་སྲེག་ཕུལ་བའི་ཉིན་མོ་ད་ག་རང་ལ་ཡང་དུས་ཚོད་ད་ག་རང་ལ་ཡང་སྐྱེ་བ་བཞེས་ཚར་ཡོད་རེད། སྐྱེ་བ་དེ་ཡང་ལྷའི་གནས་33སྐྱེས་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ་སྐྱེས་ཡོད་མ་རེད། བོད་པ་ཅིག་ལ་སྐྱེས་ཡོད་རེད། བརྒྱ་ཆ་100ཐམ་པ་ང་ཚོ་བྱང་ཨ་རི་གི་བོད་པ་ཅིག་ལ་སྐྱེས་ཡོད་རེད། དེ་གིན་དེ་སི་ཨེ་ཊལ་གྱི་བུ་མོ་གསུངས་པ་ནང་བཞིན་གྱི་མ་འོངས་པའི་བོད་པའི་འཐབ་རྩོད་འདི་ཡང་བསྐྱར་རྒྱུན་འཁྱོངས་བྱེད་ཡ་དང་། རེད་བ། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཚེ་འདི་ལ་ཡང་མཇུག་སྐྱོན་མ་ཐུབ་པ་འདི་ཚེ་རྗེས་མ་ལ་སྐྱོན་ཡ་གི་ང་རང་ཚོ་བོད་པའི་ནང་ལ་འཁྲུངས་ཡས་བརྒྱ་ཆ་100རེད། འདི་ངས་བྱེད་འདོད་གཅིག་བྱུང་། ཨ་ནི་གནད་དོན་གཉིས་པ་འདི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གསུངས་པའི་ནང་ལོགས་ལ་ཡང་ང་ཚོ་དཀའ་ངལ་འཕྲད་འདི་གའི་ཚང་མ་རང་བཙན་མེད་པ་གི་རྒྱུ་མཚན་གྱིས་རེད་གསུངས་པ་འདི་བརྒྱ་ཆ་100བདེན་པ་རེད། ང་ཚོ་ལ་རང་བཙན་ཡོད་ན་ང་ཚོའི་དཀའ་ངལ་འདི་གའི་ཚང་མ་སེལ་འགྲོ་གི་རེད་གསུངས་ཡས་དེ་བརྒྱ་ཆ་100ཐམ་པ་བདེན་པ་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོ་གང་ཡང་མ་བྱས་པ་བསྡད་པ་ཡིན་ན། དོན་དག་གང་ཡང་འགྲུབ་ཀྱི་མ་རེད། གསུང་དུས་ཙམ་པ་ང་ཚོས་གཅིག་བྱེད་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་ད། ང་ཚོས་རང་བཙན་ལེན་དགོས་ཀྱི་ཡོད་ན། རྒྱ་གར་སྐད་ནང་ལོགས་ཡ། आज़ादी भीख में नहीं मिलता। आज़ादी भीख में नहीं मिलता। आज़ादी लड़के छीनना पड़ता है। བྱས་ཙང་རྒྱ་མིས་བློ་དགའ་རང་བཙན་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་མིས་ང་ཚོའི་རང་བཙན་འཕྲོག་པ་རེད་ད། ང་ཚོ་ཨེ་འདྲ་རང་བཙན་ཤོར་ཡོད་མ་རེད། འཐབ་རྩོད་བྱེད་པའི་སྐབས་རེད། ང་ཚོ་རང་བཙན་དགོས་ཀྱི་ཡོད་ན་ང་ཚོས་རང་བཙན་རྒྱ་མིའི་ལག་པ་ནས་འཕྲོག་དགོས་ཀྱི་ཡོད་རེད་གསུངས་པའི་འདི་གནད་དོན་གཙོ་བོ་གཅིག་རེད། ད་འདི་ད་རེས་ཀྱི་གནད་དོན་འདིའི་རྗེས་ལ་ཡང་ང་རང་ཚོས་བསམ་ཞིབ་བྱས་རྗེས་ད་རེས་ཀྱི་ཉིན་མོ་དེ་ང་ཚོ་མིག་ཆུ་བཏང་ཡག་གི་དུས་ཚོད་མ་རེད། མིག་ཆུ་ཕྱིས་ཡག་གི་དུས་ཚོད་རེད། ད་རེས་ཀྱི་ཉིན་མོ་དེ་ང་ཚོ་བློ་ཕམ་བྱེད་དུས་ཚོད་མ་རེད། སྤོབས་པ་བྱེད་པའི་དུས་ཚོད་རེད། ད་རེས་ཀྱི་ཉིན་མོ་དེ་ང་ཚོས་ད་ལྟ་བར་དུ་བྱས་ཚར་བའི་ལས་ཀ་འདི་འདི་ལས་ལྷག་ཙམ་ཅིག་དང་འདི་ལས་ཆེ་ཙམ་བྱེད་ཡག་གི་གྲ་སྒྲིག་བྱེད་ཡག་གི་དུས་ཚོད་ཅིག་རེད། མི་མང་སོ་སོའི་ངོས་ནས་ད་ལྟ་བར་དུ་བྱས་པ་དེ་ཧ་ལས་པ་ཚད་མཐོ་པོ་ལོ་རྒྱུས་ལ་མ་བྱུང་བ་ཅིག་རེད། དཔའ་བོ་འདི་ཉིད་ཀྱིས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་འཛམ་གླིང་ཡུལ་ཁྱོན་ལ་ཡོད་པའི་བོད་མི་འདི་གས་འདི་མ་གྲོས་བསམ་པ་གཅིག་མཐུན་བཟོ་ཡས། ལྷག་པར་དུ་ད་རིང་གི་ལས་འགུལ་འདིའི་བརྒྱུད་ལ་ཡང་གཞོན་སྐྱེས་ཚོས་འགན་འཁྱེར་ཡས་དང་གཞོན་སྐྱེས་ཚོས་ཚོར་བ་ལེན་ཡས་དང་ལྷག་པར་དུ་དེ་རིང་གཏམ་བཤད་བྱས་པའི་སྐབས་ལ་གཞོན་སྐྱེས་ཚོས་ཚོར་བ་འཁྱེར་ཡས་འདི་ལོ་རྒྱུས་ལ་བྱུང་མ་མྱོང་བ་ཅིག་རེད། འདི་ཏན་ཏན་གྱི་དཔའ་བོ་གི་བྱས་རྗེས་དེ་མ་འོངས་པ་ལ་ཡང་དངོས་གནས་ཀྱི་བོད་འཐབ་རྩོད་དེ་རྒྱུན་འཁྱོངས་ཡས་དང་ཤུགས་ཆེན་པོ་ཡོང་གི་རེད་ཏན་ཏན་བསམ་གྱི་ཡོད། གྲུབ་འབྲས་ཡང་ཐོན་གྱི་རེད། མེས་པོ་དམ་པ་གྷན་དྷི་གིས་དགྲ་བསད་མ་དགོས་པར་རང་ཤི་ཐུབ་པའི་དེ་འཐབ་རྩོད་ཀྱི་ངོ་བོ་རེད་གསུངས་ཡོད་རེད། ཡིན་ན་ཡང་མེས་པོ་དམ་པ་གྷན་དྷིས་འཚེ་མེད་ཞི་བའི་ལམ་ལ་ཡིད་ཆེས་འདི་ག་བྱེད་མཁན་གཅིག་གིས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། དགྲ་བསད་མི་དགོས་མཁན། རང་ཤི་མི་དགོས་མཁན། སེམས་ཚོར་མེད་མཁན། འདི་གས་འདི། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དགྲ་བསད་མཁན་འདི་ཚོ་ལས་སྐྱོ་བ་རེད་གསུངས་ཡོད་རེད། ཚོར་བ་གང་ཡང་མེད་མཁན་འདི་གས་འདི་འཚེ་བའི་ལས་ཀ་རེད་གསུངས་ཡོད་རེད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། རང་ལ་དགྲ་ལ་ཡ་ཚོར་སྣང་མེད་མཁན། འཚེ་བ་མེད་མཁན། རྒྱུན་དུ་མཉམ་ཞུགས་མེད་མཁན། ད་རེས་ཀྱི་ལས་འགུལ་ལ་མཉམ་ཞུགས་མེད་མཁན། དཔའ་བོའི་གི་སྐུ་སྲོག་མཆོད་མེ་ཕུལ་བ་ལ་ཡ་རྗེས་སུ་ཡི་རང་མེད་མཁན་ཅིག་ཡིན་པ་ཡིན་ན་མེས་པོ་དམ་པ་གྷན་དྷི་གི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་འདི་འཚེ་བའི་ལས་ཀ་ཆེ་ཤོས་དེ་རེད་གསུང་གི་ཡོད་རེད། བྱས་ཙང་འདི་འདྲས་ཀྱི་ངོ་བོའི་ཐོག་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མི་རིགས་གཅིག་མཐུན་ཡར་རྒྱས་ཀྱི་ སྐུལ་འདེད་ཀྱི་ཡིག་ཆ་ཟེར་ཡས་དེ་ད་ག་སེ་གླེང་རྒྱུ་ཅིག་མ་རེད། 1949 50ལ་མའོ་ཙེ་ཏུང་གིས་ཐབས་ཤེས་བྱས་པའི་བརྒྱུད་ནས་རེད་བ། བྱས་པའི་ལས་འགུལ་ཅིག་ཁྱོན་ཁུངས་མ་འཁྱོལ་བའི་གནས་ཚུལ་ཅིག་རེད། གནས་ཚུལ་དེ་ད་ལྟ་ཞི་ཅིན་ཕིང་གིས་ལག་ལེན་བྱས་པའི་སྐབས་ལ་ཡང་རྒྱལ་ཁབ་ལ་ཤ་ཞེན་ཡོད་པའི་གནས་ཚུལ་མ་རེད། ཁོ་རང་གི་རྐུབ་བཀྱག་ལ་ཉེན་ཁ་ཡོད་བསྡད་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་དམངས་ཚང་མས་རྒྱ་ནག་ལ་དམངས་གཙོ་དགོས་ཀྱི་ཡོད་པ་དང་། དེ་འདྲས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་པ། ལྷག་པར་དུ་ཐའེ་ཝན་དང་ཇ་པན་དང་། རྒྱ་ནག་གི་གནད་དོན་དེ་ཉེ་བའི་ཆར་ལ་ཡང་དམག་འཁྲུག་གི་གནས་ཚུལ་ཆེན་པོ་ཆགས་ཀྱི་ཡོད་པ། ཁོ་རང་གི་རྐུབ་བཀྱག་ལ་ཉེན་ཁ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རེད། ང་ཚོས་བལྟས་པ་ཡིན་ན། གནས་ཚུལ་འདི་ཚོའི་བརྒྱུད་རིམ་གྱི་ཐོག་ནས་བོད་མིའི་རང་དབང་དང་། བོད་མིའི་རང་བཙན་དང་། བོད་མིའི་བདེ་སྐྱིད་དང་། བོད་མིའི་འགྲོ་བ་མི་གི་ཐོབ་ཐང་ལ་གོ་སྐབས་ཡོད་བསྡད་པ་ཡིན་ཙང་། ང་ཚོ་ཏན་ཏན་གྲ་སྒྲིག་བྱེད་དགོས་ཀྱི་རེད། བསམ་བློ་ཆེན་པོ་བཏང་དགོས་ཀྱི་རེད། མི་མང་དཀྱུས་མའི་ཐོག་ནས་བྱེད་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ཐོག་ནས་བྱེད་དགོས་ཀྱི་རེད། བཀའ་ཤག་གི་ཐོག་ནས་བྱེད་དགོས་ཀྱི་རེད། འདི་གས་དེ་སོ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 འི་གོ་གནས། སོ་སོ་སོ་སོའི་གནས་བབ། སོ་སོ་སོ་སོའི་འཇོན་ཐང་། སོ་སོ་སོ་སོའི་ལས་འགན་ཐོག་ནས་ངེས་པར་དུ་ཡོང་གི་རེད། ཐུགས་ཕམ་གནང་དགོས་ཀྱི་མ་རེད་ཞུ་ཡས་གཅིག་ཡིན། གནས་ཚུལ་གཅིག་ང་གཉིད་ལམ་གཅིག་ཞུ་ཡས་འགྲོ་སོང་། དེང་སང་ང་ཚོ་བོད་པ་མང་ཆེ་གི་གཉིད་ལམ་འཁྲུག་བསྡད་ཡོད་རེད། འགའ་ཤས་གཉིད་ཁུག་གི་ཡོད་མ་རེད། ང་ཡི་དེང་སང་ག་དུས་ཡིན་ནའི་ད་རིང་གི་ལས་འགུལ་འདིའི་རྒྱུན་ལ་ཡ་བོད་མི་ཚོས་མཉམ་ཞུགས་བྱེད་སྟངས་དང་། ལྷག་པར་དུ་གཞོན་སྐྱེས་ཚོ་འགན་འཁྱེར་སྟངས་དང་། ལྷག་པར་དུ་སྤུ་གུ་ཆུང་ཆུང་འདི་ཚོས་ལོ་5་6་7་8འདི་ཚོས་ཀྱི་ཚོར་བ་ལེན་སྟངས་ལ་བལྟས་ཡོང་དུས་ཙམ་པ་སེམས་ཀྱི་ནང་ལོགས་འདི་འདྲས་ད་ག་འདྲས་བྱས་པ་ཡིན་ན་བསམ་བསམ། ངས་བོད་མིའི་འཐབ་རྩོད་དེ་ལ་ཡ། བོད་མིའི་འཐབ་རྩོད་དེ་ལ་ཧ་ལམ་ལོ་40ཙམ་ངས་རྒྱུན་འཁྱོངས་བྱས་པ་ཡིན། ལས་འགུལ་དེ་དང་དེ་འདྲ་བ་དེ་ལས་ཆེ་བ་འདྲ་བོ་དེ་འདྲ་བྱས་པའི་ཚོར་བ་འདྲ་བོ་ཅིག་ཡོད། ཡིན་ན་ཡང་ད་རེས་ཀྱི་ཚོར་བ་བྱུང་བ་ནང་བཞིན་གྱི་བྱུང་མེད་པ་ཡིན་ཙང་། སེམས་ཀྱི་ནང་ལ་ག་དུས་ཡིན་ནའི་དེ་འདྲས་དེ་ག་འདྲས་ཅིག་བྱུང་བ་ཡིན་ན། འདི་ག་ཚོད་བར་དུ་གནས་ཀྱི་རེད། འདི་གནས་པ་ལ་ག་རེ་བྱེད་དགོས་ཀྱི་རེད་བསམ་བསམ་དུ་སེམས་ལ་ག་དུས་ཡིན་ན་དྲན་བསྡད་ཀྱི་ཡོད། ཁ་སང་གཉིད་ལམ་གྱི་ནང་ལོགས་ལ་ཡ། གཉིད་ལམ་དེ་ཝ་ཤིང་ཏོན་ཌི་སི་རེད་ཤག་ཝ་ཤིང་ཏོན་ཌི་སི་གི་གཉིད་ལམ་ཞིག་བསྟན་སོང་། གཉིད་ལམ་རེད། འདི་ནང་ལ་ཡང་ང་རང་ཚོ་བོད་པའི་གི་བུད་མེད་དང་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་གཟབ་སྤྲོས་ཞེ་པོ་ཞིག་བརྒྱབ་བྱས་གྲོ་སོ་ཕྱེ་མར་དང་ཆང་ཕུད་དང་བྲོ་འཁྲབ་འདི་འདྲས་བྱེད་ཀྱི་འདུག་ད་གསན་ན་གསན་ན་གསན་ན་གསན། འདི་སྒྲུང་འདི་ཁྱད་མཚར་པོ་ཡོད་རེད། འདི་གཉིད་ལམ་འདི་ཁྱད་མཚར་པོ་ཡོད་རེད། འདི་འདྲས་ཀྱི་སྐབས་ལ་འདི་ག་རེ་བྱེད་ཀྱི་རེད་ཟེར་གཉིད་ལམ་ནང་ལ་སེམས་ལ་ཚོར་བ་སླེབས་དུས་ཙམ་པ། ཨ་ནི་འདི་ནས་སེམས་ལ་ཚོར་བ་སླེབས་པའི་སྐབས་ལ་འདི་ནས་ཨ་ནི་མོ་ཊ་ནག་པོ་ཆེན་པོ་ཞེ་པོ་ཅིག་གསུམ་ཡོང་བྱས་རེད་བ། མོ་ཊ་ནག་པོ་ཆེན་པོ་དེ་ནང་ལ་སུ་ཡོད་རེད་ལབ་དུས་ཙམ་པ། ཞི་ཅིན་ཕིང་ཨ་མི་རི་ཀ་ལ་གཟིགས་སྐོར་ལ་སླེབས་པ་རེད་ཟེར་གྱི་འདུག་ད་དེ་གཉིད་ལམ་ནང་རེད། དེ་འདྲས་ག་འདྲས་ཡིན་ན་བསམ་སེམས་ཀྱི་ཚོར་བ་སླེབས་པའི་སྐབས་ལ། ཨ་ནི་ལག་པ་གཡས་ཕྱོགས་ལ་བལྟས་པའི་སྐབས་ལ། བྱང་ཨ་རིའི་ཁུལ་ལ་ཡོད་བསྡད་པའི་བོད་མི་10000ལས་བརྒལ་བ་གིས་ངོ་རྒོལ་བྱས་པ་ཅིག་ངས་མཐོང་སོང་། གཉིད་ལམ་ནང་ལ། དེས་ངོ་རྒོལ་བྱས་པའི་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཡོད་པའི་དཀྱིལ་དེ་ལ་ཡང་། མི་གཅིག་ལྷམ་དེ་དཔའ་བོ་བློ་དགའ་རང་བཙན་གྱི་ལྷམ་དང་གཅིག་པ་རེད་ཤག་ཕྱུ་པ་དེ་དཔའ་བོ་བློ་དགའ་རང་བཙན་གྱི་ཕྱུ་པ་དང་གཅིག་པ་རེད་ཤག་ལག་པ་གཡོན་མ་ལ་ཟིན་བསྡད་དེ་བོད་རྒྱལ་ཁབ་ཆེན་པོའི་དར་ཆ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཟིན་པ་དང་རང་ཆ་གཅིག་པ་རེད་ཤག་དེ་འདྲས་ཀྱི་མི་གཅིག་དེ་མང་ཚོགས་ཁྲོད་ནས་ཡོང་བྱས། ཞི་ཅིན་ཕིང་གི་མོ་ཊའི་ཕྱོགས་ལ་མཛུབ་གུ་བཙུགས་བྱས་ཡོང་གི་འདུག་ཞི་ཅིན་ཕིང་དངངས་སྐྲག་བྱས་བལྟས་བྱས། ག་རེ་བྱས་པ་རེད་ཟེར་དུས་ཙམ་པ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས། ཁྱེད་རང་གིས་བོད་ཀྱི་ནང་ལོགས་ལ་ཡ། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཡིག་ཆ་ཟེར་མཁན་དེ། ཁྱེད་རང་གཤིས་ཀ་ལ་མོས་ཀྱི་འཕག་འཚག་རེད་ད་ཟེར་ལབ་ཀྱི་འདུག་ཞི་ཅིན་ཕིང་གཤིས་ཀ་ལ་མོས་འཕག་འཚག་རེད་ཟེར་ལབ་ཀྱི་འདུག་བྱས་ཙང་འདི་འདྲས་ཀྱི་གཉིད་ལམ་ཅིག་བསྟན་པའི་སྐབས་ལ་ཡ། ཨ་ནི་གནམ་ནས་འབྲུག་སྒྲོག་པ་དང་། རེད་བ། ཆར་པ་འབབ་པ་དང་། འབྲུག་སྐད་རྒྱག་པ་དང་དེ་འདྲས་ཀྱི་གནད་དོན་བྱུང་རྗེས་གཉིད་སད་སོང་བ། བྱས་ཙང་བསམ་བློ་བཏང་པའི་སྐབས་ལ་གཉིད་ལམ་དེ་བདེན་པ་ཨ་ཡིན། གཉིད་ལམ་དེ་ལ་བདེན་པ་ཨ་ཡོད། གཉིད་ལམ་དེ་ལ་གོ་རྒྱུ་ཨ་ཡོད་བསམ་བསམ་འདྲ་བོ་ཅིག་གི་སེམས་ཀྱི་ནང་ལ་ཡང་དགའ་བ་ཡང་བྱུང་སོང་། ཚོར་བ་ཡང་བྱུང་སོང་ཞུ་ཡས་ཡིན། བྱས་ཙང་ད་རིང་ཡང་བསྐྱར་མི་མང་ཚོར་ཞུ་ཡས་ལ། ང་ཚོའི་འཐབ་རྩོད་འདི་ད་རིང་གི་འཐབ་རྩོད་གསར་པ་ཅིག་བྱུང་པ་རེད། མང་ཚོགས་ལ་བསམ་ཚུལ་མ་འདྲ་བ་ཞིག་བྱུང་པ་རེད། འདི་རྒྱུན་འཁྱོངས་པ་བྱེད་ཡས་ལ་ང་ཡང་བྱེད་ཀྱི་ཡིན། ཁྱེད་རང་ཚོ་ཡང་གནང་དགོས་ཀྱི་རེད། དེ་ལས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དམ་བཅའ་བཞག་པ་ནང་བཞིན་ང་ཚོ་ལ་ཡང་ཡིད་ཆེས་ཡོད་པ་ནང་བཞིན་ཡིད་ཆེས་སྒྲུབ་ཐུབ་པ་བྱེད་ཀྱི་རེད། མཐའ་དོན་འདི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་དང་། དཔའ་བོ་མཆོག་གི་འདོད་དོན་གཞི་བཟུང་ཐུབ་པའི་སྨོན་འདུན་ཞུ་གི་ཡིན། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་བོད་རང་བཙན་རྒྱལ་ལོ། ཐུགས་རྗེ་གནང་།